གཉིས་གང་ཡིན་ཟེར་ན་དེ་གི་ངི་ཞིག་གི་ཆོས་འདི་གི་སངས་རྒྱས་ཐོབ་ཀྱི་ཡིན། བདེ་བ་ཅན་ལ་འགྱུར་གྱི་ཡིན། དེ་གི་དགྲ་བཅོམ་པ་ཐོབ་ཀྱི་ཡིན་ཟེར་ཁྱེར་འོང་དེ་ད་ཡིན་ནི་རེད། དེ་བཤད་དགོས་ནི་མ་རེད་ཟེར། བཤད་དགོས་ནི་མ་རེད། དེ་གི་ཆོས་གི་ཁེ་ཕན་ཟེར་གྱི་དེ་དེ་གི་ལོ་1000་དེ་གི་ད་དེ་གི་རྒྱ་གར་གི་ཆོས་དབང་དུ་བྱས་ན་2600་700་ཡན་ཆད་ད་འགྱོ་འོང་ནི་རེད། དེ་ཡིན་ན་དེའི་རིང་ང་ནི། དམ་པའི་ཆོས་ཀྱི་ཁེ་ཕན་འདི་འདི་ཡོད་ནི་རེད་ཟེར་ཁྱེར་འོང་ད་ནི་བཤད་ཚར་ནི་རེད། ད་གི་དམ་པའི་ཆོས་ཀྱི་ཕན་ཡོན་ཐད་རིག་ཕན་ཡོན་བཤད་ཚར་ནི་ཡིན། དེ་བཤད་མི་དགོས་པ་བསམ་གྱི་ཟིག་རེད། ད་ད་ལྟ་ཡང་དེ་གི་ད་རིག་ཆི་ཟིག་ཟེར་ནི་ན་དེ་གི་སངས་རྒྱས་དེ་གི་ང་ཅག་གི་ནང་པ་སངས་རྒྱས་པའི་དེ་གི་ཆོས་ཨེ་ཐོབ་པ་མི་ཐོབ་པ་དེ་དོགས་པ་མི་དགོས་གི། དེ་གི་བདེ་བ་ཅན་ན་ང་ཅག་གི་ཆོས་དེ་ཉམས་ལེན་ཡིན་ན་དེ་གི་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་དེ་གི་བདེ་བ་ཅན་ན་སྐྱེ་ཨེ་ཐུབ་པ་ཟེར་ན་དེ་དོགས་པ་མི་དགོས་གི་དོན་ནི་རེད། དེ་གི་དགྲ་བཅོམ་པ་ཨེ་ཐོབ་པ་དེ་གི་རང་སངས་རྒྱས་ཐོབ་ཟེར་ན་དེ་དོན་ནི་རེད། དེ་གི་དེ་དོགས་པ་ཡང་རྒྱག་མི་དགོས། བཤད་ད་ཚར་ནི་རེད། མང་མ་ཆེ་ན་ཉུང་མི་ཆེ་ཅི་ཟིག་དེ་བཤད་ཡོད་རེད། ད་ཆི་ཟིག་དགོས་ཟེར་ན་ད་ང་ཅག་གི་ཆོས་འདི་ད་ལྟ་ཁ་ཐུག་ཁ་ཐུག་ལ། སྤྱི་ཚོགས་འདི་ཆི་ཟིག་གི་དག་ཕན་ཐོགས་གི་ཡོད་གི། བྱས་རྗེས་ཆི་ཟིག་བཞག་གི། དག་ང་ཅག་གི་ཆོས་འདི་གི་དེ་འདྲ་བ་ཟིག་གི་མྱི་སྒེར་ཟིག་གི་ནང་ནས་ཡིན་ན་དག་ཁིར་གེ་དག་དད་པ་ཡོད་ཚ་གི་མྱི་ཟིག་ཡིན་ན་དེ་དད་པ་ཡོད་ཚ་ང་ཅག་གི་རྟག་པར་དེ་འདྲ་དག་རྒྱུན་དུ་ནི་ཐལ་མོ་སྦྱར་རེ་སྐོར་ར་བརྒྱབ་པའི་དེ་ནས་ཅིག་ཅིག་ཡོད་ཡོད་མེད་མེད་པོ་དགོན་པ་འབུལ་རེ་དེ་རིང་འགྱོ་ནི་མི་སྐྱ་ཕོ་མོ་འདི་ཆ་ག་ང་ཅག་གི་ཆོས་གི་ཆི་ཟིག་ཕན་ཐོགས་ག། ཕན་ཐོགས་ལེ་ཡོད། འདི་ཆ་ག་སང་ན་ཚང་མ་བདེ་བ་ཅན་ན་འགྱོ་རྒྱུ་རེད་ཟེར་ན་དེ་བདེན་གི། དེ་རེད། ད་མ་བརྫི་ད་ལྟ་ཟེར་ནི་ད་ལྟ་གསོན་པོ་ཡིན་པའི་གནས་སྐབས་ན་ཆི་ཟིག་གི་ཕན་ཐོགས་གི། བྱས་རྗེས་ཆི་ཟིག་བཞག་གི། དེ་ཁི་ཅིག་འདང་རྒྱག་དགོས་འདྲ་ནི་མི་ཚང་མ་ད་ལྟ་ཅིག་ཅིག་ག་མེད་དེ་རྒྱབ་ཟིག་གི་ཐོན་རྒྱུ་རེད་ཟེར་ན། ད་དེ་མ་རེད་ངས་ཟེར་འོ་ནི་མ་རེད། འོ་ད་ནི་དེ་ངས་མ་རེད་ཟེར་འོ་ནི་མ། ད་ཡང་མྱི་ལ་ལས་དེ་མོ་བསམ་ནི་ཡོད་ནི་རེད། ད་འོ་ཡ། དེ་ཡིན་དུས་དེ་ཆི་ཟིག་གི་ཕན་ཐོགས་གི། དེ་ཆི་ཟིག་དེ་འདྲ་དེ་མྱི་སྒེར་གི་འཚོ་བའི་ཐོག་མིའི་ལུས་ལ་ཆི་ཟིག་གི་ཕན་ཐོགས་གི། མིའི་སེམས་མ་ཆི་ཟིག་གི་ཕན་ཐོགས་གི། མིའི་འཚོ་བ་ལ་ཆི་ཟིག་གི་དེ་ཕན་ཐོགས་གི། དེ་ཆི། དེ་ནས་ད་ཡར་སོང་བའི་ཁྱེར་འོང་ད་ནི་དེ་གི་ད་མི་རིགས་ཟིག་ཡང་མིན་ན་སྤྱི་ཚོགས་ཟིག་རེད། ད་རུང་། སྤྱི་ཚོགས་ཟིག་ཡིན་དུས་དེ་གི་སྤྱི་ཚོགས་དེའི་ནང་དུ་ན་ཆོས་ཡོད་ཚ་གི་སྤྱི་ཚོགས་དེ་ཆི་མོ་ཟིག་རེད། ཆོས་མེད་ཚ་གི་སྤྱི་ཚོགས་དེ་ཆི་མོ་ཟིག་རེད། དེའི་སྤྱི་ཚོགས་དེ་ལ་ང་ཅག་གི་ཆོས་གི་ནི་དེ་གི་ཚེ་ཕྱི་མ་བཤད་མི་དགོས། བཤད་དུས་ཅང་མེད་གི། དེ་གི་སངས་རྒྱས་ཐོབ་ཀྱི་དེ་གི་ཐོབ་ཀྱི་ད་རྫོགས་པའི་སངས་རྒྱས་ཐོབ་ཀྱི་ད་བདེ་བ་ཅན་ན་སྐྱེ་གི་དེ་ཅང་ཡིན་ཡིན་པ་བཤད་མ་དགོས་པ་རེད། དེ་ང་ཅག་གི་དེ་རིང་གསར་གི་ཅང་དེ་ཐོབ་ནི་རེད་ཟེར་མི་དགོས་གི། དེ་རེད། ད་ད་ལྟའི་དེ་གི་སྤྱི་ཚོགས་ལ་ཆི་ཟིག་གི་དེ་གི་ཕན་ཐོགས་གི། དེ་གི་བྱས་རྗེས་ཆི་མོ་འདྲ་ཟིག་བཞག་གི། དེ་གི་ཡོད་ནི་དང་མེད་ནི་གཉིས་ཀ་ཆི་ཟིག་གི་ཁྱད་པར་གི། དེ་འདང་རྒྱོབ་དེ་གི། འོ་ཡ། ད་དེ་ནས་ཡར་སོང་བའི་ཁྱེར་འོང་མི་རིགས་འདི་དང་དཔེར་ན་ང་ཅག་གི་བོད་མི་རིགས་བོད་གངས་ཅན་ལྟ་བུ་ཟིག་དེ་ན་ཡ། ད་རང་དེ་གི་ད་རེས་ཀྱི་ང་ཅག་གི་བསྡུས་གྲྭ་བ་བཤད་བཤད་ཀྱི་ཁྱེར་འོང་ད་ནི་དེ་གི་ད་ཡིན་པ་ལ་མིན་པར་བསྒྱུར་མིན་པ་ཡིན་པར་བསྒྱུར་དེ་མོ་མ་ཡིན་ནི་དེ་གི་རང་གི་རང་ཡིད་ཆེས་ཆོག་ཆོག་ཟིག་གི། ད་དཔེར་ན་ང་ཅག་གི་དེ་གི་ད་རེས་ཆོས་འདི། བོད་གངས་ཅན་གྱི་མི་རིགས་འདི་ལ་བྱས་རྗེས་ཆི་མོ་ཟིག་བཞག་ཟིག་དེ་གི་ཡ། ད་དེ་འདྲ་བ་ཟིག་དཔེར་ན་ང་ཅག་གི་བཅུ་ཕྲག་རིག་པ་རིག་གནས་10་ཡོད་ནི་རེད། རིག་གནས་རེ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 ་ལ་འདི་ཆི་ཟིག་གི་ཕན་ཐོགས་གི། བཟོ་རིག་པ་ལ་ཆོས་གི་ཆི་ཟིག་གི་ཕན་ཐོགས་གི། གསོ་བ་རིག་པ་ལ་ཆི་ཟིག་གི་ཕན་ཐོགས་གི། སྒྱུ་རྩལ་ལ་ཆི་ཟིག་གི་ཕན་ཐོགས་གི། རྩོམ་རིག་ལ་དེང་སང་གི་ཟེར་ཟེར་ན་རྩོམ་རིག་ལ་ཆི་ཟིག་གི་ཕན་ཐོགས་གི། རེ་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 དེ་གི་ད་དེ་གི་གཅིག་ནས་མི་སྒེར་གི་འཚོ་བ། མི་སྒེར་གི་འཚོ་བ་ལ་མི་སྒེར་ལ་འདང་རྒྱག་དུས་མིའི་ལུས་དང་མིའི་སེམས་གཉིས་ཀ་ལ་འདང་རྒྱོབ། དེ་ནས་མིའི་འཚོ་བ་ལ་འདང་རྒྱོབ། འོ་དེ་ནས་དེ་གི་ཁྱིམ་ཚང་ལ་འདང་རྒྱོབ། དེ་ནས་དེ་གི་ད་རེས་སྤྱི་ཚོགས་ལ། དེ་ནས་མི་རིགས། འོ་ཡ། ད་དེ་ནས་ཡར་ད་རུང་གཅིག་དེ་གི་ཇེ་ཆེ་སོང་ན་ད་འཛམ་བུ་གླིང་དེ་མོ་ཟེར་དགོས་འདྲ། དེ་ཆ་ག་ལ་ད་ལྟ་ཁ་ཡོད་ལག་ཡོད་ཀྱི་ཆི་ཟིག་གི་དེ་གི་ཆི་མོ་འདྲ་ཕན་ཐོགས་གི་དེ་གི། དེའི་སྐོར་དེ་ལ་དེ་གི་ཞིབ་འཇུག་དགོས་འདྲ། དཔེ་ཆ་བ་ཞིག་གི་དེ་རིགས་ཀྱིས་དེ་ཞིབ་འཇུག་ཡེད་དགོས་ནི་མ་རེད། དེ་ཞིབ་འཇུག་ཡེད་ནི་བོ་དེ་སློབ་གྲྭ་ཆེན་མོ་ཡིན་ནི་རེད། དེ་གི་སློབ་གྲྭ་ཆེན་མོ་ཡིན་ན་སློབ་གྲྭ་ཆེན་མོ་འདི་ཕྱིན་ཅི་ལོག་ཞིབ་འཇུག་ཡེད་ནི་རེད། མང་ཆེ་ཤོས་དེ་ཁུར་ཅིག་གི་ཆོས་ཤེས་ནི་མ་རེད། དེ་གི་ཡང་ཆོས་ཤེས་ན་ད་ལ་ལ་ཟིག་གི་ཆབ་སྲིད་ཀྱི་དབང་གི་དེ་ཟེར་དགོས་ནི་རེད། ཡིན་ན་མིན་ན་དེ་རིགས་ཟེར་དགོས་འདྲ་ནི་མ། དེ་རིགས་མ་བཟོས་མིན་ནི་ཟིག་ཟེར་ཞོག་ད་སང་ནང་ཁུར་གི་ཅར་བཅར་འདྲི་འདྲ་བོ་ལག་གི་ཤོར་གྱི་རེད། དེ་གི། དེ་དེ་ཟིག་གི་ཡིན་ནའང་དེ་ཞིག་གི་ད་ལྟ་ཅ་ནི་གི་དབང་གི་ཡི་གེ་མང་བོ་ཟིག་བྲི་གི་འདུག་ནི་རེད། ད་ལོ་100་200་སོང་དུས་འདི་ཅ་ནི་གི་དབང་གི་བྲིས་ནི་ཡིན་སྲིད་ཧ་གོ་ནི་རེད། ད་འདི་ངོ་མ་བོ་ཡིན་ཆགས་ཅན་པོ་ཡིན་ཁྱེར་འོང་དེ་མི་ཚང་མ་ད་དེ་མོ་བླུན་པོ་ཏག་ཏག་ག་ལ་ཡིན། ད་ནི་ད་གི་དེ་དབྱེ་བ་ཕྱེ་ཤེས་ནི་ཟིག་ཆ་རྐྱེན་ཅི་འདྲ་ཟིག་དུས་ཚོད་ནམ་ཟིག་དུས་ཚོད་ཇི་ལྟ་བུ་ད་གི་ཆ་རྐྱེན་ཅི་འདྲ་བ་ཟིག་གི་ཐོག་འོག་གི་བྲིས་ནི་ཡི་གེ་ཟིག་ཡིན་མིན། ད་གི་དེའི་ཡི་གེ་དེ་ལ་ད་གི་བདེན་པའི་ཚད་ཆི་མོ་ཟིག་ཡོད་མེད་དབྱེ་བ་ཕྱེ་ཤེས་ནི་མི་ཟིག་མ་འོངས་པ་ན་ད་གི་ལས་ཡོད། ད་ནི་ད་གི་ད་ཡང་ཚང་མ་དེ་མོ་ཟིག་ཡིན་ཟེར་དགོས་ན་ཡང་ད་གི་ཡིན་ནི་མ་རེད། དེ་ཡིན་དུས་དེ་ལ་ད་གི་དེ་ཡི་ཁྱེར་འོང་ད་ནི་ད་གི་དེ་ཡང་ངས་ད་རེས་ཟེར་ནས་ངར་ཆིག་གི་ད་གི་ནང་ན་ཞིབ་འཇུག་པ་མེད་ན། འོ་ཡ། དེ་ཡིན་ཟིག་གི་ནི་ཁ་སང་མ་ཡིག་ཏག་ཏག་ཞིབ་འཇུག་གི་སྐབས་ཡིན་ན་ཕྱིན་ཅི་ལོག་ཏུ་དེ་རིགས་དུ་བཤད་ནི་རེད། ལ་ལས་ནི་ཆེད་དུ་ཕྱིན་ཅི་ལོག་ཏུ་བཤད་ནི་རེད། ལ་ལ་ནི་སྒོར་མོ་བྱིན་ནས་ཕྱིན་ཅི་ལོག་བཤད་མཁན་ཅིག་གི་འོ་ནི་རེད་དོ། ལ་ལས་ནི་ཁུར་གི་མ་གོ་ཡི་ཕྱིན་ཅི་ལོག་བཤད་ནི་རེད། ད་དེ་ཡིན་ཟིག་གི་དུ་ད་རེད་ངི་ཆིག་གི་ནང་ལ་དུ་ཞིབ་འཇུག་པ་ཡོད་དགོས་ནི་རེད་ཟེར་དུ་བན་དེ་གི་ནང་ལ་ཞིབ་འཇུག་པ་ཡོད་དགོས་ནི་རེད་དུ། དེ་རིགས་ཁྱེར་འོང་དུས་དུ་ངི་ཆིག་གི་ཡང་དེ་རིགས་དེ་ཡི་དྲང་མོ་སྒོ་བཤད་ཡོང་ན་དུ་ཡ་ད་ངི་ཆིག་གི་དུ་ཐར་བ་ཐོབ་མི་ཐོབ་གི་སྐད་ཆ་ལ་མི་བཤད་དུ་ཡ། དུ་ཐོབ་ཟེར་ལོ་2000་དང་ཨ་ཏོག་སི་མ་འགྱོ་ནི་ཟིག་གི་རང་ཐོབ་ཟེར་ཡོང་ཚར་དྲི། དེ་འདྲ་བ་ཟིག་གི་ནི་དེ་གི་ཐམས་ཅད་མཁྱེན་པ་ཐོབ་མི་ཐོབ་བདེ་བ་ཅན་ན་སྐྱེ་མི་སྐྱེ་དེ་ཆ་ག་མ་བཤད་དོ། ཁ་རྩང་དེ་རིང་ཆ་གི་བཤད་གོ་ནོ་འདི་མིའི་ལུས་དང་མིའི་སེམས་དང་མིའི་འཚོ་བ་དང་མིའི་ཁྱིམ་ཚང་དང་དེ་འདྲ་བ་ཟིག་གི་ནི་དེ་གི་སྤྱི་ཚོགས་དང་ནི་དེ་གི་འདི་ཆ་ག་ཆི་མོ་ཕན་ཐོགས་བ་གི་དེ་གི་དེ་བཤད་དགོས་ཀྱི་ཟིག་ཡིན་ནི་དེ་འདང་རྒྱག་དགོས་ཀྱི་ཟིག་ཡིན་ནི་ཁྱེད་ཆ་གི་དེ་ད་ནི་དེ་གི་རྩོད་པ་རེ་རྒྱོབ་ནི་མི་ད།